ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ནས་ཕྱི་ཟླ་4་པའི་ཚེས་21་ཉིན་ད་བརྙན་ཐུང་གི་ནང་ལ་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ནས། ད་གནད་དོན་དང་པོ་དེ་ད་དེ་ད་ཁ་སང་སྤྱི་ཟླ་4་པའི་ཚེས་19་གི་ཉིན་ཚོ་ལ་ད་ཨ་རི་གི་ནང་ལ་ཨ་ནི་ཨ་རི་མི་མང་ག་ལ་གང་འཚམ་ཞིག་ངོས་ནས་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་དེར་ད་ཅིག་ད་ངོ་རྒོལ་ཅིག་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བའི་གནས་ཚུལ་ཞིག་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ། ད་ཁ་སང་སྤྱི་ཟླ་4་པའི་ཚེས་8་སོགས་ནས་འགོ་བཙུགས་རྗེས་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཡང་མིན་ན་ད་དབྱིན་ཇི་སྐད་ནས་ཞུ་བ་ན་གེང་སི་ཊར་ལབ་ལ་ད་ཅིག་ད་ཇག་ཚོགས་དེ་ད་ཅིག་ཚོགས་མི་ཚོ་ལ་ག་ལ་གང་འཚམ་ཅིག་ཨ་ནི་ཨ་རི་ནི་རྒྱལ་ཁབ་གཞན་མ་གི་བཙོན་ཁང་ནང་ལ་བཏང་ཡས་དེ་འདྲའི་གང་ལྟར་བའི་ད་ལས་གཞི་འདྲ་བོ་ཞིག་གང་ལྟར་ཅིག་འགོ་བརྩམས་སོང་། ད་དེ་དེ་འདྲ་ལས་གཞི་དེ་ད་ད་ལྟ་ཚེ་ལ་སྐབས་ཅིག་རིང་མཚམས་བཞག་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བའི་བཀའ་ཅིག་ད་ཁ་སང་ཚེས་19་གི་ཉིན་སོགས་ལ་ད་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་བཏང་ཡོད། དེ་འདྲའི་གང་ལྟར་བའི་ད་གནས་ཚུལ་ཞིག་ཐོན་འདུག་ར། འོ་དེ་འདྲ་སོང་ཙང་ཨ་ནི་ད་དེང་དེ་འདྲ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་དེ་མཉམ་དེ་འདྲ་ཁ་སང་ཚེས་19་གི་ཉིན་སོགས་ལ་ད་ཨ་རིའི་མི་མང་གི་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་དེར་ད་ཅིག་ད་ངོ་རྒོལ་བྱས་དེ་འདྲ་གང་ལྟར་བའི་ད་ལས་འགུལ་འདྲ་བོ་ཞིག་གང་ལྟར་ཅིག་ཡོད་རེད་བ། ད་དེ་དེ་འདྲ་ལས་འགུལ་དེ་ཨ་ནི་ག་ལ་གང་འཚམ་གཞི་རྒྱ་ཆེན་མོ་ཡང་མིན་ན་ག་ལ་གང་འཚམ་ཤུགས་ཆེ་བོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་ལྟ་དཔེར་ན་ད་ཁ་སང་ངོ་རྒོལ་བྱས་དེ་རེད། ད་ཅིག་ལས་འགུལ་དེ་གི་མིང་ལ་ད་དབྱིན་ཇི་སྐད་ནས་ཞུ་བ་ན་50-51་ཡང་མིན་བོད་སྐད་ནས་ཞུ་བ་ན་50-51་ལབ་ནས་དེ་འདྲའི་གང་ལྟར་བའི་ད་གང་ལྟར་མིང་ཞིག་ཐོག་ནས་ཨ་ནི་ཁ་སང་ད་གང་ལྟར་ལས་འགུལ་དེ་གང་ལྟར་ཅིག་འགོ་བརྩམས་བྱས། ད་དེ་ཡང་ང་ཚོ་ག་ཟེར་དེ་དེ་འདྲ་50-51་ལབ་མཁན་ད་ཅིག་དོན་དག་དེ་ག་རེ་གོ་རེད། ད་དེ་ད་ཨ་རིའི་ནང་ལ་ཨ་ནི་མངའ་སྡེ་ཕལ་ཆེར་50་རེད་བ། དེ་འདྲ་སོང་ཙང་50་དང་པོ་དེ་ད་དེ་དེ་ད་50་ག་ཟེར་དེ་མངའ་སྡེ་50་དེ་གོ་གི་རེད། ཨ་ནི་52་པ་དེ་ཨ་ནི་ད་དེ་དེ་ད་མངའ་སྡེ་50་ཚང་མ་ནང་ལ་ད་ངོ་རྒོལ་རྒྱག་སོང་གང་ལྟར་བའི་ད་ཅིག་ལས་འགུལ་དེ་གང་ལྟར་འགོ་བརྩམས་འདུག་ར། དེ་འདྲ་སོང་ཙང་52་པ་དེ་ད་དེ་དེ་ད་ལས་འགུལ་གང་ལྟར་50་དེ་གང་ལྟར་བའི་ད་ཅིག་ཚབ་མཚོན་སོང་ཡང་ད་དེ་དེ་ད་ལས་འགུལ་50་དེ་གང་ལྟར་ཅིག་གོ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆ་ཆ་ནི་དེ་མཉམ་དུ་ད་མཐའ་མ་ད་གཅིག་དེ་ག་རེ་མཚོན་གྱི་རེད། ད་དེ་ད་ལྟ་མངའ་སྡེ་ཚང་མ་ནས་སྐད་རྒྱག་སོང་ཡང་དེ་འདྲའི་གང་ལྟར་བའི་ད་ཅིག་ལས་འགུལ་50་ཞིག་གང་ལྟར་འགོ་བརྩམས། ད་དེ་འདྲའི་གང་ལྟར་ལས་འགུལ་50་འགོ་བརྩམས་ཡོད་གང་ལྟར་དེ་དེ་ད་ལས་འགུལ་ཚང་མ་ཡི་ད་ཅིག་དམིགས་ཡུལ་ཡང་མིན་དགེ་བ་རྒྱུ་མཚན་གཅིག་རེད། ད་དེ་ག་རེ་ཟེར་ན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་དེ་འདྲའི་གང་ལྟར་ད་ཅིག་ངོ་རྒོལ་བྱས་དེ་འདྲའི་གང་ལྟར་བའི་དམིགས་ཡུལ་རེད་དོ། དེ་འདྲ་སོང་ཙང་ཨ་ནི་དེ་གི་གཅིག་དེ་ཨ་ནི་དམིགས་ཡུལ་གཅིག་དེ་གང་ལྟར་ག་ལོ་ད་ཅིག་མཚོན་འདྲ་བོ་ཆགས་རེད་བ། དེ་འདྲ་སོང་ཙང་ད་གང་ལྟར་ད་ཅིག་ལས་འགུལ་ད་ག་རེ་ག་མིང་ནས་ལྟ་ཡི་སྐབས་སུ་ཨ་ནི་དེ་གི་ལས་འགུལ་དེ་ད་ག་ལ་གང་འཚམ་གཞི་རྒྱ་ཆེ་བོ་རེད་དོ། ད་རྡོག་རྡོག་གང་ལྟར་མངའ་སྡེ་50་ནང་ལ་མི་མང་ཡར་ལངས་ཅིག་གང་ལྟར་ཅིག་སྐད་རྒྱག་ག་སོང་གང་ལྟར་ངོ་རྒོལ་རྒྱག་ག་སོང་ཨ་ནི་དེ་ག་ལ་གང་འཚམ་རྒྱ་ཆེ་བོ་རེད་ཅིག་གང་ལྟར་རེད་དོ། དེ་འདྲ་གནས་སྟངས་ཞིག་བྱས་ད་གང་ལྟར་ཁ་སང་ཚེས་19་གི་ངོ་རྒོལ་དེ་ག་ལ་གང་འཚམ་གཞི་རྒྱ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིང་། ད་འདི་ཡང་སྤྱིར་བཏང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་ད་ལྟ་ཨ་རིའི་མི་མང་ངོས་ནས་དེ་ལྟར་ཅིག་སྐད་འབོད་རྒྱག་ཡ་དེ་ད་ད་ལྟ་ཁ་སང་ཚེས་19་དེ་གལ་ཆགས་ཡོད་མ་རེད། ད་དེའི་སྔོན་ལ་ཕལ་ཆེར་ཁ་སང་སྤྱི་ཟླ་4་པའི་ཚེས་8་སུ་སྐབས་སུའང་ཚེས་9འི་སྐབས་སུའང་ཁོ་ཚོ་ལས་འགུལ་བྱེད་འགོ་བཙུགས་སོང་བ། དཔེར་ན་ད་དེའི་གི་ལས་འགུལ་མིང་ལ་Hands Off ལབ་མཁན་དེ་ལས་འགུལ་Hands Off ལབ་ཡི་སྐབས་སུ་ད་ཅིག་ཐེ་ཇི་འདྲ་མ་འདྲ་བྱེད་ཆོག་གི་མེད་པ་ཡང་མ་ག་ལ་ད་ག་བ་ནས་ལག་པ་བརྐྱང་ཆོག་གི་མིན་དེ་འདྲ་གང་ལྟར་བའི་མིང་ཞིག་ཐོག་ནས་ད་ཁ་སང་སྤྱི་ཟླ་4་པའི་ཚེས་9་ཉིན་ལ་ལས་འགུལ་འགོ་བཙུགས་རེད་བ། དེ་འགོ་བཙུགས་པ་ནང་དེ་ད་གང་ཚང་ཁ་སང་སྤྱི་ཟླ་4་པའི་ཚེས་19་ཡང་འགོ་ནས་དེ་གང་ལྟར་ད་ལས་འགུལ་དེ་གང་ལྟར་འགོ་བརྩམས་རྒྱུ་སོང་རེད་མ་གང་ལྟར་ད་ལས་འགུལ་ཐེངས་མ་གཉིས་པ་དེ་གང་ལྟར་ཅིག་འགོ་བརྩམས་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གང་ལྟར་བས་ད་ཅིག་ཐག་གཅོད་ཞིག་བཏང་སོང་ཡང་མ་གང་ལྟར་བས་སྲིད་ཇུས་སིམ་ཐག་མང་པོ་ཅིག་ངོས་ནས་གང་ལྟར་ད་ཅིག་ཨ་རིའི་མི་མང་གང་ལྟར་བས་དཀའ་ངལ་ཞིག་འཕྲད་ཡོད་བ་ཡང་མ་གང་ལྟར་བས་ད་ཅིག་གང་ལྟར་རྙོག་དྲ་ཅིག་བཟོས་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ཁ་སང་སྤྱི་ཟླ་4་པའི་ཚེས་9་དང་ཨ་ནི་ཚེས་19འི་གང་ལྟར་ཅིག་ལས་འགུལ་དེ་ཚོ་ཡི་ད་ཅིག་དམིགས་ཡུལ་དང་གང་ལྟར་ལས་འགུལ་དེ་ཚོ་ག་ལོ་ད་ཅིག་ག་ལོ་ད་ཅིག་དགེ་བ་རྒྱུ་མཚན་གཅིག་རེད། ད་དེ་ག་རེ་ཟེར་ན་ད་ཨ་རི་གི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་དེ་སླེབས་པ་ནས་བཟུང་བྱས་ད་ཌོ་ནལ་ཊམ་གཞུང་ཡིན་ད་ཅིག་ཌོ་ནལ་ཊམ་ངོས་ནས་ད་ཕི་ནས་ཐག་གཅོད་ག་རེ་བྱེད་ཀྱི་ཡིན་ན་ག་ད་པའི་སྲིད་ཇུས་ག་རེ་འདི་དེ་ཚོ་ཚང་མ་ག་ད་ཅིག་ཨ་རི་གི་དེ་རེད་ད་དམངས་གཙོ་གི་རིན་ཐང་དང་ཅིག་བརྩི་གི་མེད་པ་ཡང་མ་གང་ལྟར་ཁྲིམས་དང་འགལ་བའི་དེ་རེད་གང་ལྟར་བས་ད་ཅིག་གང་ལྟར་ཐག་གཅོད་ཅིག་བྱེད་ཀྱི་ཡོད་པའི་ཐོག་ནས་ད་གང་ལྟར་ངོ་རྒོལ་དུ་འགོ་བརྩམས་འདུག་བ། ད་དེ་ཡང་དཔེར་ན་ཁ་ཟེར་དེ་ ཁྲིམས་དང་འགལ་ཡོད་དེ་རེད། ད་ཅིག་ཐག་གཅོད་བྱེད་ཀྱི་ཡོད། ད་དཔེར་ན་དང་པོ་དེ་ལ་ད་ལྟ་ཨ་རི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་དེ་སླེབས་ཚར་རྗེས་ལ་ཨ་ནི་ཨ་རི་ནང་ལ་ཡོད་རྒྱུ་གི་སྐྱབས་བཅོལ་བ་མང་པོ་ཞེ་པོ་ཅིག་ག་ད་ཅིག་སོ་སོ་རྒྱལ་ཁབ་ནང་ཕུད་ཡས་དེ་འདྲའི་ལས་འགུལ་མང་པོ་བརྩམས་ཡོད་པ་རེད་བ། འོ་ད་དེ་གི་ལས་འགུལ་བརྩམས་ཡས་སུ་ནང་ལ་ག་ལ་གང་འཚམ་ཅིག་ད་ཁྲིམས་འགལ་ལས་ཀ་དེ་རེད་ཤག་ལ། ད་དེ་ཡང་དཔེར་ན་དང་པོ་དེ་ལ་ད་ལྟ་ཁ་སང་སྤྱི་ཟླ་4་པའི་ཚེས་8་ཀྱི་ཉིན་སོགས་ལ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ད་ཅིག་ཝེ་ནེ་ཛུ་ལ་གི་ད་ཅིག་ཇག་ཚོགས་ཀྱི་ཚོགས་མི་སུ་རེད་ཡང་དེ་འདྲའི་གང་ལྟར་བས་ད་ཅིག་ཁྲིམས་འགལ་སྐྱབས་བཅོལ་ག་ལ་གང་འཚམ་ཅིག་ད་ཨ་རི་སྐྱེས་མ་ཨེལ་སི་ཝེ་ཏོ་ལབ་མཁན་དེ་བཙོན་ཁང་ནང་བཏང་ཡིན་པ་རེད་བ། ད་དེ་བཙོན་ཁང་བཏང་ཡ་ཡང་དེ་གང་ལྟར་བཏང་ཡ་ཡི་ཐག་གཅོད་བྱས་སོང་ཡང་ཁྲིམས་དང་འགལ་ཤག་ལ། ད་དཔེར་ན་ཁྲིམས་དང་འགལ་ཡོད་དེ་ད་ཁ་སང་དུ་ད་དེ་གི་བཙོན་པ་དེ་ཚོ་ཕར་ད་ཅིག་གནམ་གྲུ་བརྒྱུད་བྱས་ཕར་སྐྱེལ་ག་འགྲོ་སྐབས་སུ་ད་ཨ་རི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ཅིག་ག་རེ་ཟེར་ད་ཁྲིམས་ཁང་ཞིག་ནས་ལམ་སང་བཀའ་བཏང་བྱས་དེ་གི་གནམ་གྲུ་སྒོ་ནས་ཚུར་ཨ་རི་ལ་ཡོང་གི་ཡོད་དེ་འདྲ་གང་ལྟར་བས་བཀའ་བཏང་སོང་བ་ཡིན་ན་དེ་བཀའ་དེ་ལ་གང་ལྟར་མ་བརྩིས་ཐོག་ནས་གང་ལྟར་ཁོང་ཚོ་ཕར་ཨེལ་སི་ཝེ་ཏོ་གི་བཙོན་ཁང་ནང་ལ་བསྐྱལ་ཚར་སོང་བ་རེད་བ། ཨ་ནི་ཁོང་ཚོ་བཙོན་ཁང་བསྐྱལ་ཙམ་མ་མིན་དེ་གི་རྗེས་ནས་ཁོ་ཚོ་མཉམ་དུ་མི་ཞིག་ནོར་ཞིག་བཏང་འདུག་བ། གང་ལྟར་ཁྲིམས་དང་འགལ་མེད་པ་ཡང་གང་ལྟར་ཅིག་གང་ལྟར་ནག་ཉེས་མེད་པའི་ཐོག་ནས་ཁོ་ཕར་གང་ལྟར་ཁོ་ཚོ་མཉམ་དུ་བཙོན་ཁང་བསྐྱལ་འདུག་བ། ད་ཁོ་བཙོན་ཁང་བསྐྱལ་ཚར་རྗེས་ལ་དེ་གང་ལྟར་ནོར་བ་སོང་ཙང་ད་ལྟ་ཨ་རིའི་ནང་ལ་ཡོད་རྒྱུ་དེར་ད་ཅིག་སྤྱིར་བཏང་གི་ཁྲིམས་ཁང་ཙམ་མ་ཡིན་པ་ད་ལྟ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་བས་དེ་ད་དབྱིན་ཇི་སྐད་ནས་སུ་པྲིམ་ཀོར་ཊི་ལབ་གང་ལྟར་སུ་པྲིམ་ཀོར་ཊི་ངོས་ནས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ལ་བཀའ་བཏང་བྱས་ཡིན་གཅིག་མིན་གཅིག་ཁོ་ཚུར་ལེན་དགོས་ལབ་སོང་། ད་གང་ལྟར་ཁོ་ནོར་རེ་ཕར་བཏང་ན་དེ་ཚུར་གང་ལྟར་ཡིན་གཅིག་མིན་གཅིག་ཨ་རི་ལེན་ག་ནི་དེ་ལེན་ལ་གང་ལྟར་བས་ད་ཅིག་གང་ལྟར་ཆ་རྐྱེན་ཚང་མ་སྤྲད་དགོས་པ་གྲ་སྒྲིག་ཚང་མ་བྱེད་དགོས་དེ་རིགས་གང་ལྟར་བཀའ་བཏང་སོང་ན་དེའི་བཀའ་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ངོས་ནས་བརྩིས་མ་སོང་ང་། བས་དེ་གང་ལྟར་རྒྱུ་མཚན་འདྲ་མ་རེད་བཀྲ་ཤིས་དཔེར་ན་ག་ཟེར་དེ། དང་པོ་དེ་ལ་ད་ལྟ་ཨེལ་སི་ཝེ་ཏོ་སྲིད་འཛིན་ངོས་ནས་ད་ཁོ་ཚུར་ལོག་བཏང་ས་མ་རེད། རེད་བ། ཨ་ནི་གལ་སྲིད་ཁོ་ཚུར་ལོག་བཏང་ན་གང་ལྟར་ཁོ་གང་ལྟར་ཨ་རི་ནང་ལ་བསྡད་ཀྱི་ཐོབ་ཐང་དེ་གང་ལྟར་ཅིག་སྤྲད་ཐུབ་ས་མ་རེད་ལབ་དེ་འདྲའི་གང་ལྟར་རྒྱུ་མཚན་མང་པོ་ཞིག་སྤྲད་བྱས་ཁོ་ཚུར་ལེན་མ་སོང་ང་། ད་དོ་དེའི་ཤུགས་ལ་གང་ལྟར་སུ་པྲིམ་ཀོར་ཊི་ཡང་མ་གང་ལྟར་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཀའ་དེར་བརྩིས་ཡོད་མ་རེད་བ། ད་དེ་ཡང་དཔེར་ན་ད་མདང་དགོང་དུ་མི་མང་སྐད་འབོད་རྒྱག་མཁན་ཁ་ཤས་ག་རེ་ལབ་ཟེར་ན། ད་དེ་ད་ག་སེ་གང་ལྟར་ཁྲིམས་ལ་མ་བརྩི་བ་ཞིག་མ་གཏོགས་ཁོ་ཚུར་ལེན་ད་དཔེ་ལས་སླ་བོ་རེད། ག་ཟེར་ན་ཨ་རི་འདྲ་བོ་དེ་འདྲའི་རྒྱལ་ཁབ་སྟོབས་ཆེ་བོ་ཞིག་ངོས་ནས་ཨ་ནི་དེ་འདྲ་གི་ད་ཨེལ་སི་ཝེ་ཏོ་རྒྱལ་ཁབ་ཆུང་ཆུང་ཞིག་ལ་བཀའ་ག་རེ་ཞིག་བཏང་ཐུབ་ཡོད། ལམ་སང་ཕར་ཅིག་སྐད་ཆ་བཤད་སྟངས་ཅིག་གིས་ཁོ་ཚུར་ལེན་ཐུབ་ཡ་ཡོད་ལ། ཡིན་ན་ད་དེ་བསྐྱར་བསྐྱར་ཅིག་ལེན་ཡོད་མ་སོང་། འོ་དེ་འདྲ་སོང་ཙང་གང་ལྟར་ད་ཅིག་ཁྲིམས་ལ་མ་བརྩི་བའི་བཟོ་འདྲ་ཡང་མ་གང་ལྟར་ད་ཅིག་ཁ་ལོ་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་གང་ལྟར་སོ་སོ་དང་སོ་སོའི་འདོད་པ་ཅིག་དང་མ་མཐུན་སྐབས་སུ་ཨ་ནི་ཁྲིམས་ལ་གང་ལྟར་མ་བརྩིས་ཐོག་ནས་ཨ་ནི་དེ་འདྲའི་ལས་ཀ་འདྲ་བོ་བྱས་པར་འདུག་དེ་འདྲའི་གང་ལྟར་བསམ་ཚུལ་ཤིན་ཏུ་རེད། མདང་དགོང་ད་མི་མང་སྐད་འབོད་རྒྱག་ན་ཡོང་གི་འདུག་བ། རོ་འོ་དེར་སོང་ད་གང་ལྟར་དང་པོ་དེ་ལ་ཨ་ནི་གང་ལྟར་ད་ཅིག་སྐྱབས་བཅོལ་སྤེལ་ཚུལ་དང་དེ་འདྲའི་གི་ནོར་འཁྲུལ་ཨ་ནི་དེ་འདྲའི་གང་ལྟར་ཅིག་ཁྲིམས་འགལ་གྱི་གང་ལྟར་ཅིག་ཐག་གཅོད་མང་པོ་ལ་བརྟེན་བྱས་ད་མི་མང་གང་ལྟར་སྐད་འབོད་རྒྱག་ཡ་དེ་གང་ལྟར་ཅིག་འགོ་ཚུགས། ཨ་ནི་དེ་མཉམ་ད་ཅིག་ད་ཁྲིམས་འགལ་གྱི་ཐག་གཅོད་ཟེར་ཁྲིམས་འགལ་དེར་ད་ཅིག་སྲིད་ཇུས་གཉིས་པ་རོ་དེ། ད་དེ་ད་ལྟ་ཨ་རི་གི་ད་སྔོན་མ་གི་སྲིད་འཛིན་ཡང་མ་གང་ལྟར་སྔོན་མ་གི་གཞུང་སུ་ཞིག་ན་མེད་རྒྱུ་ད་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་ནང་ལ་ལས་ཁུངས་གསར་བ་ཞིག་བ་ད་ཌོ་ཞིག་ལབ་མཁན་ཅིག་བ། དཔེར་ན་དེ་གི་ལས་ཁུངས་སྟངས་འཛིན་བྱེད་མཁན་དེ་ད་ལྟ་ཨ་རི་གི་ཚོང་པ་ཆེན་མོ་ཨི་ལོན་མ་སི་རེད་བ། ད་ཌོ་ཞིག་ལབ་སྐབས་སུ་ད་ག་ཟེར་དེ་ Department of Government Efficiency ལབ་མཁན་དེ་གང་ལྟར་པའི་ལས་ཁུངས་ཅིག་རེད་བ། ད་དེ་གི་ལས་ཁུངས་དེ་ནས་ད་དེ་གི་ལས་ཁུངས་དེ་ད་ད་ལྟ་ཨ་རིའི་གཞུང་དེ་ལ་འགྱུར་བ་ཞེ་པོ་བཏང་སོང་ར། ཡང་མ་ད་ལྟ་ཨ་རིའི་གཞུང་དེ་ལ་གང་ལྟར་ཕར་ཐེ་ཇུས་ཞེ་པོ་བྱས་ཡོད་པ། དཔེར་ན་ཐེ་ཇུས་བྱས་དང་མ་བྱས་ད་ལྟ་ཨ་རིའི་གཞུང་ནང་ལ་ཡོད་རྒྱུ་གི་ཕལ་ཆེར་ལས་བྱེད་པ་དཔེ་མང་པོ་ཞིག་ཁོ་ཚོ་ཕུད་ཚར་འདུག་བ། རོ་དེར་སོང་ད་དེ་གང་ལྟར་ལས་བྱེད་པ་ཚོ་ཁྲིམས་འགལ་ཡོད་བ། ཨ་ནི་དེ་གི་ལས་བྱེད་པ་ཚོ་གང་ལྟར་ཅིག་ཏག་ཏག་བསྡད་ཀྱི་མེད་དེ་གནས་སྟངས་ཤིག་བྱས་ད་མི་མང་སྐད་རྒྱག་གི་ཡོད་རེད། ད་རྡོག་རྡོག་བྱས་ན་གང་ལྟར་ཨི་ལོན་མ་སི་དེ་ཨ་རིའི་གཞུང་ནས་མར་ཕུད་ཀྱི་ཡོད་བ། ཡང་མ་གང་ལྟར་ད་དེ་གི་ལས་ཁུངས་དེ་རྦད་དེ་མེད་པ་བཟོ་ཐུབ་ཀྱི་མེད། གང་ལྟར་དེ་གི་ལས་ཁུངས་བྱེད་ལས་སྒང་ལ་གང་ལྟར་ཕར་ད་ཅིག་སྟངས་འཛིན་བྱེད་ཀྱི་ཡོད་དེ་རིགས་གང་ལྟར་ཕར་ངོ་རྒོལ་བྱེད་ཡོད་རེད། རོ་ད་དང་དཔེར་ན་དང་པོ་དེ་ལ་དེ་གི་ལས་ཁུངས་དང་ཨི་ལོན་མ་སི་གཉིས་ཆ་འོས་བསྡུ་ལམ་ནས་བདམས་རྒྱུ་དེ་རེད་གལ་མ་རེད་བ། ཁོ་ད་སུ་ཌོ་ནལ་ཁྲོམ་གྱིས་ཁོ་རང་ཕར་བདམས་བཞག་རྒྱུ་མ་གཏོགས་ཁོང་ཚོ་དེ་ཨ་རི་མི་མང་གིས་བདམས་རྒྱུ་དེ་རེད་གལ་མ་རེད་བ། དེ་འདྲ་སོང་ཙང་དེ་འདྲས་ཀྱི་ཐག་གཅོད་བྱས་དེ་འདྲས་ཀྱི་ཅིག་ཐོབ་ཐང་དེ་ར་ཡོད་མ་རེད་ལབ་རེད། ད་དེ་ཡང་སྤྱིར་བཏང་ད་ཌོ་ནལ་ཁྲོམ་དང་ཨི་ལོན་མ་སི་ཁོང་ཚོ་ལས་བྱས་ན་ད་ག་རེ་ཟེར་དེ་ད་ད་ལྟ་ཨ་རིའི་གཞུང་ནང་ལ་གང་ལྟར་ཕར་ད་ཅིག་ལྐོག་ཟ་རུལ་སུངས་ཨ་ནི་གང་ལྟར་ཕྱོགས་མང་པོར་གང་ལྟར་ཕར་ད་ཅིག་དཀའ་ངལ་མང་པོ་ཡོད་པའི་དེ་འདྲའི་གང་ལྟར་རྣམ་པ་ཐོག་ནས་ད་དེ་ཚོ་མེད་པ་བཟོ་ཡ་དེ་ཚོ་གང་ལྟར་ད་ཅིག་རྩ་མེད་བཟོ་ཡ་ཆེད་དུ་ཨ་ནི་དེ་འདྲའི་གི་ལས་ཁུངས་ཅིག་དམིགས་སུ་བཙུགས་ཡོད་པ། ཡང་མ་དེ་འདྲའི་གང་ལྟར་ད་ཅིག་ཁ་ལོ་ད་ཅིག་ལས་ཀ་ཅིག་གང་ལྟར་དམིགས་སུ་གང་ལྟར་ད་ཅིག་བྱེད་འགོ་བཙུགས་ཀ་བཙུགས་དེ་ཡིན་ན་ད་གང་ལྟར་བྱེད་སྟངས་འགྲིག་གི་མི་འདུག་ལ། ད་གང་ལྟར་མང་པོ་ཞེ་པོ་ཅིག་གང་ལྟར་ཕར་ད་ཅིག་ཁྲིམས་འགལ་ལས་ཀ་བྱེད་ཡོད་པ། ཡང་མ་གང་ལྟར་མང་པོ་ཞེ་པོ་ཅིག་གང་ལྟར་ད་ཅིག་ག་བ་ཡང་མ་བསྟན་པའི་ཐོག་ནས་བྱེད་ཚོར་རོ། དེ་འདྲ་སོང་ཙང་དེ་ཚོ་འགྲིག་གི་མེད་སོང་ཙང་ད་ཁ་སང་གི་ངོ་རྒོལ་བྱེད་དུ་འགོ་བཙུགས་ཡོད་རེད། རོ་ད་ནས་དཔེར་ན་ག་ཟེར་ན་འདི། ད་མི་མང་ཁ་ཤས་ག་ལ་ཟེར་ན་ད་ཨ་རི་ནང་ལ་རྒྱལ་པོ་དེ་ར་གལ་དགོས་ཡ་མི་འདུག་ལབ། རྒྱལ་པོ་ལབ་ཤུགས་ལ་ད་ཅིག་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ཁོང་ཚོ་ཐག་གཅོད་བྱེད་སྟངས་མང་པོ་ཞིག་ད་རྒྱལ་པོ་བྱེད་སྟངས་རྡོག་རྡོག་རེད་ཤག་གང་ལྟར་ད་ཅིག་ཐག་གཅོད་བྱེད་ཚར་རྗེས་ལ་ད་དེ་བརྩི་གི་ཡོད་མ་རེད། གང་ལྟར་ཕར་ཁྲིམས་ཁང་ནང་སུའི་ངོས་ནས་ད་ཅིག་བྱེད་ག་བྱེད་ན་དེ་ རྦད་དེ་ཡ་མེད་བཏང་། ད་དེ་དཔེར་ན་ཁ་སང་དུ་བ་ད་ཨེལ་སི་ཝེ་ཏོ་ནང་ལ་ད་རེས་བཙན་པ་བཏང་སྐབས་སུ་འདིའི་སྐབས་སུ་ཁྲིམས་དཔོན་ཞིག་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་ལ་བཀའ་བཏང་སྐབས་སུ་དེའི་སྐབས་སུ་ཌོ་ནལ་ཊམ་ག་ལ་ཟེར་ན་དེའི་ཁྲིམས་དཔོན་དེ་ཁོ་རང་གནས་དབྱུང་བཏང་ཡིན་ལབ་ཡོད་འདུག་རྦད་དེ། ན་ཁོ་ཡི་བཀའ་ལ་བརྩི་ཡ་བཞག་ཞུ་ཁོ་གནས་དབྱུང་བཏང་ཡ་ལ་དེ་འདྲའི་ཉེན་བརྡ་སྤྲད་ཀྱི་འདུག་བ། རོ་དེར་སོང་ཙང་ད་ལྟའི་བྱེད་སྟངས་མང་པོ་ཞིག་རྒྱལ་པོ་གི་བྱེད་སྟངས་སྲིད་དབང་སྒེར་གཅོད་བྱེད་སྟངས་ཞིག་རོ། དེར་སོང་ཙང་དེ་ཚོ་ཚང་མ་མེད་པ་བཟོ་དགོས། དེ་ཚོ་མེད་པ་བཟོ་ཡག་ཆེད་དུ་ད་གང་ལྟར་ཁ་སང་ཚེས་9། ཁ་སང་ཚེས་19ནང་ལ་ད་ཅིག་མི་མང་གི་ངོ་རྒོལ་རྒྱག་ཡ་དེ་གང་ལྟར་ཅིག་ཆགས་ད་བྱེད་རོགས། ཨ་ནི་ད་དེ་ནི་ང་ཚོ་ག་ཟེར་དེ་ད་ལྟ་ཅིག་ཨ་རི་ལས་ཁུངས་ཨ་རི་གཞུང་ནང་ལ་རྒྱུག་ལས་བྱེད་ཡོད་པས། ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ལྟ་སྐྱབས་བཅོལ་བ་པས་དེ་འདྲ་གི་སྲིད་ཇུས་དང་དེ་རིགས་ཐག་གཅོད་བྱས་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ལྟ་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་མཉམ་དུ་ཚོང་རྒྱག་མཁན་དེ་རིགས་ག་ད་བས་ད་ཅིག་རྒྱལ་ཁབ་མང་པོ་ཅིག་ལ་ཚོང་གི་དོན་ཁྲལ་ཞུ་རྒྱུ་རེད་བ། ད་དེ་གི་ཁྲལ་དེ་ཚོ་བརྟེན་བྱས་ད་ཨ་རི་མི་མང་ལ་དཔལ་འབྱོར་ཐོག་ནས་དཀའ་ངལ་དཔལ་འབྱོར་ཐོག་ནས་གྱོང་ཞུ་རེད་བ། འོ་དེ་ཚོ་ལ་བརྟེན་བྱས་ཡང་ག་ད་བས་ངོ་རྒོལ་བྱེད་ཀྱི་ཡོད། དེ་རིགས་ད་གནས་ཚུལ་ཅིག་ཐོན་ཏེ། དེ་བཞིན་ད་དེ་མོ་ག་ཟེར་དེ། ད་འདི་ཁ་སང་ད་འདི་ཨ་རི་མི་མང་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ག་འདྲ་བས་ངོ་རྒོལ་བྱས་སོང་། ད་དེ་ག་འདྲ་ངོ་རྒོལ་བྱས་དང་འབྲེལ་བའི་ཐོག་ད་ཅིག་གནས་ཚུལ་གལ་ཆེ་བོ་དེ་ག་རེ་ད་དེ་ད་འདི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཡང་མིན་ཌོ་ནལ་ཊམ་གཞུང་གི་ངོས་ནས་ད་ད་ལྟ་ཟེར་ལ་དབང་ཆ་བེད་སྤྱོད་ལོག་པ་བྱས་ཡོད་པ་ཡང་མིན་ན་ཁྲིམས་དང་འགལ་བ་ཡང་མིན་ག་འདྲ་ཨ་རིའི་རྩ་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད། དེ་རིགས་ག་འདྲ་བས་ད་ཅིག་གནས་ཚུལ་དེ་འདི་རིགས་ག་འདྲ་བས་ད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་ག་འདྲ་ཅིག་བྱེད་རོགས། ད་དེ་གི་སྐྱོན་བརྗོད་དང་འབྲེལ་བའི་ཐོག་ནས་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་སྐོར་སོང་ད་དེ་ད་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་ནི་ཨ་རིའི་སྲིད་འཛིན་མ་ཆགས་ཀྱི་སྔོན་ལ་ཡང་མིན་ན་ད་ན་ནིང་ད་ལྟ་2024སྐབས་སུ་ད་འདི་ཨ་རིའི་སྲིད་འཛིན་དེ་རིགས་ག་འདྲ་བས་ད་ཅིག་ཁ་ལོ་ད་ཅིག་འོས་བསྡུ་དེ་བྱེད་ཡོད་སྐབས་སུ་ཨ་ནི་དེའི་སྐབས་སུ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེ་རེད། ད་དེ་ད་ལྟ་ཌོ་ནལ་ཊམ་གྱི་རྒྱབ་ལོགས་ལ་འཆར་གཞི་བཏིང་ནས་ཡང་མིན་ཌོ་ནལ་ཊམ་དང་ཉེ་བོ་རྒྱུ་དེ་རེད། ད་ཅིག་ཨ་རིའི་མཐོ་རིམ་འགོ་ཁྲིད་ཡང་མིན་ག་འདྲ་མི་གལ་ཆེ་མང་པོ་རེད་བ། ད་དེ་ག་འདྲ་ད་ཅིག་མི་ཡང་མིན་དེ་གི་ཚོགས་པ་ཚོའི་ངོས་ནས་ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་ཨ་རིའི་སྲིད་འཛིན་ཆགས་ན་ཨ་ནི་དེ་ཆགས་ཚར་རེད་ཅེས་ལ། ག་ལོ་ད་ཅིག་ཨ་རིའི་གཞུང་ནང་འགྱུར་བ་བཏང་སོང་ར། ཡང་མིན་གང་ལྟར་ཕེ་ཡིན་ན་ད་ཅིག་གང་ལྟར་ཕྱོགས་ཡོངས་ནས་གང་ལྟར་བས་ད་ཅིག་གཞུང་གི་འགྲོ་སྟངས་གསར་བ་གང་ལྟར་བཟོ་ཡག་ཆེད་དུ་ཁོང་ཚོ་གི་འཆར་གཞི་ཞེ་པོ་ཞིག་བཏིང་ཤག་ད་དེ་གི་འཆར་གཞི་དེ་མིང་ལ་དཔེར་ན་འདི་ལ་ག་ཟེར་དེ། Project 2025ལབ་རེད། 2025གི་ལས་འཆར་ལབ་ཡིན། དེ་འདྲའི་གང་ལྟར་བས་ཁོང་ཚོ་ཡི་ད་ཅིག་འཆར་གཞི་དེ་གི་འཆར་གཞི་ནང་ཕལ་ཆེར་བས་དེ་ད་བས་དེ་ད་ཁོང་ཚོ་འཆར་གཞི་དེ་གང་ལྟར་ཡི་གེ་ལ་བཀོད་རོགས། ཡི་གེ་ལ་བཀོད་ཀྱི་གང་ལྟར་ཕལ་ཆེར་ཤོག་གྲངས་ཁོ་རང་ག་ལ་གང་འཚམ་མང་པོ་ཞིག་གང་ལྟར་ཅིག་ཡོད་ས་རེད་བ། འོ་དེ་འདྲའི་གང་ལྟར་བས་ད་ཅིག་རྙོག་དྲ་ཞིག་གང་ལྟར་ཅིག་བྱུང་། ད་དོ་དོ་ཞང་འདི་ད་ལྟ་ག་ཟེར་དེ། Project 2025ཡང་མིན་ད་2025གི་ལས་འཆར་ནང་ལ་ད་གལ་ཆེ་ག་རེ་ག་རེ་ཟེར་ན། ད་གང་ལྟར་ཁོང་ཚོ་ངོས་ནས་ཨ་རིའི་གཞུང་གི་ད་འགྲོ་སྟངས་ཡང་མིན་གང་ལྟར་ཨ་རིའི་གཞུང་ནང་ལ་ལས་ཁུངས་འདྲ་པར་མང་པོ་ཚོགས་པ་གལ་ཆེ་མང་པོ་ཞུ་བ་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ཚོགས་པ་ནང་གང་ལྟར་ཅིག་ད་ལས་ཀ་བྱེད་མཁན་འདྲ་མ་རེད། ལས་ཀ་བྱེད་མཁན་ཁ་ཤས་བས་དེ་གཞུང་གི་ཐད་ཀར་སྟངས་འཛིན་བྱེད་མ་ཐུབ་དེར་ཡར་རོ། ད་ང་ཚོ་བས་དེ་ག་ད་སྲིད་འཛིན་ལོགས་ཀ་ལས་ག་སྲིད་འཛིན་སུ་མང་སུ་ཞིག་སླེབས་ན་གང་ལྟར་ཁོང་ཚོ་གང་ལྟར་མུ་མཐུད་དེ་ཉིད་དེ་གང་ལྟར་ད་ལས་ཀ་བྱེད་རོགས། དེ་ཚོ་ཚང་མ་ལ་འགྱུར་བ་ཞེ་པོ་བཏང་ཡང་དེ་འདྲ་གང་ལྟར་བས་ད་གནས་ཚུལ་དེར་ཡར་རོགས། འོ་དེ་འདྲ་གང་ལྟར་སླེབས་སྐབས་སུ་ད་དེ་སྐབས་སུ་ད་དེ་དེ་འདྲ་ག་ཟེར་དེ། Project 2025ཡང་མིན་ན་2025གི་ལས་འཆར་རྡོག་རྡོག་གང་ལྟར་ད་ཅིག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་དབང་ཆ་དེ་ཆེ་རུ་བཏང་། ཡང་མིན་ན་ད་གལ་སྲིད་ཌོ་ནལ་ཊམ་སྲིད་འཛིན་ཆགས་ཚར་རྗེས་ལ་དབང་ཆ་ཚང་མ་བེད་སྤྱོད་ལོག་པ་བྱེད་ཡ་མ་རེད། བེད་སྤྱོད་ལོག་པ་བྱེད་མ་ཐུབ་ད་གང་ལྟར་ཨ་རི་གི་ནང་ལ་ཡོད་ཀྱོག་གི་རང་དབང་ཅན་གྱི་སྡེ་ཚན་རང་དབང་ཅན་གྱི་ཚོགས་པ་དེ་ཚོ་མང་པོ་ཞིག་སྟངས་འཛིན་བྱས་ཡོད་རེད། ད་དཔེར་ན་ཁྲིམས་ཞིབ་ཁང་ཁྲིམས་ཁང་དང་དེ་ཚོ་མང་པོ་གང་ལྟར་སྟངས་འཛིན་རོགས། དེར་སོང་དེ་ཚོ་ཚང་མ་གང་ལྟར་དབང་ཆ་ཆུང་རུ་བཏང་རེད་ཤག་ལོ། ད་ཁོང་ཚོ་འཆར་གཞི་ངོ་མ་དེ་རོགས། དེར་སོང་དེ་འདྲའི་གང་ལྟར་བས་རྙོག་དྲ་སླེབས་སྐབས་སུ་དེའི་སྐབས་སུ་ཌོ་ནལ་ཊམ་གྱིས་འདི་རྩ་བ་ཉིད་ནས་ཁས་ལེན་བྱས་ཡོད་མ་རེད། ག་རེ་ཁས་ལེན་བྱས་པ་ཟེར་ན་ད་ཁོ་དང་གང་ལྟར་ད་དེ་2025ཡི་གང་ལྟར་དེ་ལས་འགུལ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་ཙམ་མ་ཡིན་པ་དེ་མཐོང་མྱོང་དེ་ཀློག་ཁོ་རང་མེད་ལབ་རེད་བ། ད་ཡིན་ན་ད་ལྟ་ཚེ་ལ་ག་ད་དེའི་སྐབས་སུ་ཁས་ལེན་བྱས་མེད་པ་ད་ལྟ་ད་དེ་ཅིག་ལག་ལེན་ལ་བསྟར་གྱི་ཡོད་པའི་ཡང་དེ་འདྲའི་གང་ལྟར་བས་ད་རྙོག་དྲ་སླེབས་རོགས། འོ་དེ་འདྲའི་གང་ལྟར་རྙོག་དྲ་ལ་གཞིགས་བྱས་ད་ད་ལྟའི་ཆར་མི་མང་གི་ངོ་རྒོལ་རྒྱག་ནས་སྐད་འབོད་བྱེད་ཀྱི་ལ་ཡང་དེ་འདྲའི་གང་ལྟར་བས་ད་བསམ་ཚུལ་ཞིག་ཉེ་ཅིག་ཡོང་བསྡད་ཡོད། འོ་ལགས་སོ། ད་དེ་རིང་ཕར་ཚང་ཁ་ཟེར་དེ་ད་ལྟ་བརྙན་ཐུང་གི་གནད་དོན་དང་པོ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་ལྟ་བརྙན་ཐུང་གི་ད་གནད་དོན་གཉིས་པ་དེ་ག་རེ་སྐོར་ད་དེ་ད་ལྟ་ཁ་སང་སྤྱི་ཟླ་4པའི་ཚེས་8སོགས་ནས་འགོ་བཙུགས་རྗེས་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ཨ་ནི་ཨ་རི་གི་ནང་ལ་ཡོད་རྒྱུ་དེར་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ། ཨ་ནི་ཁྲིམས་འགལ་གྱི་སྐྱབས་བཅོལ་བ་ཙམ་མ་ཡིན་པ་ད་དེ་གང་ལྟར་ག་ལ་ད་ཅིག་ཁྲིམས་འགལ་དུ་ཚང་མ་གང་ལྟར་ད་ཨ་རིའི་མངའ་སྡེ་ད་ལྟ་ཊེག་སི་སི་ལབ་མཁན་དེ་ནང་ལ་ཡོད་རྒྱུ་གང་ལྟར་བཙོན་ཁང་ནང་ལ་བླུག་རྒྱུ་དེ་རིགས་གང་ལྟར་བས་ད་ཅིག་ཁྲིམས་འགལ་གྱི་སྐྱབས་བཅོལ་བ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གང་ལྟར་སྐྱབས་བཅོལ་བ་དེ་ཚོ་ད་ཝེ་ནེ་ཛུ་ལ་ནས་ཝེ་ནེ་ཛུ་ལ་ནས་དེ་རིགས་ད་ཅིག་ལྷོ་ཨ་མེ་རི་ཀ་གི་ རྒྱལ་ཁབ་རེད་བ། འོ་ད་དེ་གི་རྒྱལ་ཁབ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཇག་ཚོགས་གང་ལྟར་ད་ཅིག་ཚོགས་མི་དེ་འདྲ་གང་ལྟར་ཡིན་པ་རེད་བ། འོ་དེ་འདྲ་གང་ལྟར་ཅིག་ཚོགས་མི་ཅིག་ཡིན་པའི་ཐོག་ནས་ཨ་ནི་དེའི་ད་ལྟ་ད་གང་ལྟར་སྐྱབས་བཅོལ་བའི་ད་བཙོན་པ་སོགས་རེད། ཨ་ནི་དེ་འདྲ་གང་ལྟར་ཚོགས་མི་ཕལ་ཆེར་200་ག་ཚོད་ཡིན་ད་ཅིག་263་ནས་ཅིག་གང་ལྟར་ཕར་ད་ཅིག་ད་ལྟ་ཨ་རིའི་དཀྱིལ་མ་གི་རྒྱལ་ཁབ་ཨེལ་སི་ཝེ་ཏོ་ནང་བཏང་ཡིན་པ་རེད་བ། འོ་ད་དེ་གི་བཏང་ཡས་ཀྱི་ཐག་བཅད་ཡིན་ན་ཡང་འདི་གང་ལྟར་བཏང་ཡས་དང་འབྲེལ་བའི་ཐོག་ནས་ད་ཁ་སང་ཚེས་19་ཉིན་སོགས་ལ་ད་ལྟ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ཨ་ནི་ཐག་བཅད་གལ་ཆེ་བོ་ཅིག་ག་རེ་ད་འདི་གང་ལྟར་ད་ལྟ་ཌོ་ནལ་ཊམ་གཞུང་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ཅིག་བཙོན་པ་མང་པོ་ཞེ་པོ་ཅིག་རྒྱལ་ཁབ་གཞན་མ་ལ་སྡེབ་གཅིག་བཏང་ཡས་གང་ལྟར་ལས་གཞི་དེ་ཉི་མ་ཁ་ཤས་མཚམས་བཞག་དགོས་འདུག་ལབ་རེད་བ། ད་དམིགས་སུ་བཀར་བྱས་ད་དེ་ལས་གཞི་མཚམས་བཞག་དགོས་འདུག་ལབ་བཀའ་དེ་གལ་ཆེ་བོ་ག་རེ་ཆགས་ཟེར་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་4་པའི་ཚེས་8་ཀྱི་ཉིན་སོགས་ལ་དང་པོ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་གང་ལྟར་བས་ད་ཅིག་བཙོན་པ་མང་པོ་ཞིག་ཕུད་པའི་སྐབས་སུ་དེའི་སྐབས་སུ། སྤྱིར་བཏང་ང་ཚོ་ས་གནས་ཁག་གི་ཁྲིམས་ཁང་ཁ་ཤས་ཤིག་ངོས་ནས་ད་དེ་ཕུད་ནས་འགྲིག་གི་མེད་བ། ཨ་ནི་དེ་ཕུད་ཡས་ཚོ་བས་དེ་འགྲིག་གི་མེད་བ་ཙམ་མ་ཡིན་པ་དེ་ཚོ་ཚུར་འགོ་ནས་གང་ལྟར་ཁྲིད་ཀྱི་ཡོད། དེ་འདྲའི་གང་ལྟར་བས་བཀའ་ཞིག་བཏང་མ་གཏོགས་དེའི་སྐབས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདྲའི་བཀའ་བཏང་ཡོད་མ་རེད། ད་དུང་དེའི་སྐབས་སུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངོས་ནས་ཌོ་ནལ་ཊམ་ངོས་ནས་དེ་འདྲའི་གང་ལྟར་ཅིག་སྐྱབས་བཅོལ་མང་པོ་ཞེ་པོ་ཞིག་ག་ཚོད་ཁྲིམས་འགལ་གྱི་བཙོན་པ་ཡང་མིན་སྐྱབས་བཅོལ་སྤེལ་ཚོ་ལ་རྒྱབ་སྐྱོར་བྱས། རྒྱབ་སྐྱོར་བྱས་ཡོད། དེའི་སྐབས་སུ་གང་ལྟར་ཅིག་ཕུད་སྟངས་སྒང་ལ་ཏོག་ཙམ་ད་ཅིག་གང་ལྟར་བས། ད་ཅིག་འགྲོ་ལུགས་འགྲོ་སྟངས་ཅིག་དགོས་ཀྱི་ཡོད་པ་ཡིན་མ་གང་ལྟར་ཕུད་སྟངས་སྒང་ལ་ཏིག་བས་དེ་འདྲའི་མགྱོགས་པོ་སྤེལ་མ་ཡིན་པ་གང་ལྟར་ད་ཅིག་གང་ལྟར་ཁྲིམས་དང་མཐུན་པའི་ཐོག་ནས་སྤེལ་ཞིག་མ་གཏོགས་གཞན་པ་རྦད་དེ་ཕུད་ཆོག་གི་མ་རེད་ལབ་དེ་འདྲའི་གང་ལྟར་བས་བཀའ་དེར་གལ་བཏང་ཡོད་མ་རེད་བ། ད་ཡིན་ན་ཁ་སང་ཚེས་19་ཉིན་སོགས་ལ་ད་ག་ཟེར་དེ་ཆེས་མཐོའི་ཁྲིམས་ཞིབ་ཁང་དེ་འདྲའི་གང་ལྟར་བཀའ་ཅིག་གང་ལྟར་ཅིག་བཏང་ཞིག་རེད་བ། ད་དེ་ཤུགས་ལ་ད་དུང་གང་ལྟར་ཅིག་ཕུད་སྟངས་སོགས་ཏིག་གང་ལྟར་འགྲིག་གི་མེད་པ་ད་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། རེད་བ། ད་དེ་ཡང་སྤྱིར་བཏང་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དེའི་གང་ལྟར་ཁ་ལོ་ད་ཅིག་ཁྲིམས་འགལ་གྱི་བཙོན་པ་དེ་ཚོ་ཕུད་དེ་གང་ལ་ཌོ་ནལ་ཊམ་གང་ལྟར་བས་ཅིག་ཐབས་ཤེས་སོགས་དེ་ག་རེ་བཏང་ད་དེ་ཨ་རི་གི་ནང་དེར་ཁྲིམས་ཅིག་འདུག་བ། དཔེར་ན་དེ་ཁྲིམས་དེ་མིང་ལ་འདི་རེད་བྱས་དེ། ད་1798་ཀྱི་དེར་གང་ལྟར་ཅིག་ཨེག་ལའོ་རན་དེ་འདྲ་གང་ལྟར་བས་ད་ཅིག་ཁ་ལོ་ང་ཚོ་དེ་དོན་ཚན་འདྲ་བོ་ཞིག་རེད་ཤག་རེད་བ། འོ་ད་དེ་གི་ཁྲིམས་དེ་ཁ་སང་ཌོ་ནལ་ཊམ་ངོས་ནས་འགོ་ནས་ཡར་བེད་སྤྱོད་བྱས་བྱས་ལབ་རེད། ད་འདི་ག་རེ་ཟེར་ན་འདི་གི་ཁྲིམས་དེ་བཟོ་ཡ་ཕལ་ཆེར་སྔོན་མ་1798་སྐབས་སུ་བཟོས་འདུག་ད་འདི་ག་རེ་བྱས་ཟེར་ས་ད་འདི་སྐབས་སུ་ད་ཨ་རི་དང་ཨ་ནི་ཧྥ་རན་སི་གཉིས་ལ་ད་དམག་ཤོར་བའི་ཉིན་ཀ་རེད་བ། འོ་དེ་འདྲ་སོང་ཙང་ད་དོ་འདི་གི་ཁྲིམས་དེ་གང་དེ་ཚོ་དམག་ཤོར་བའི་སྐབས་སུ་ད་འདི་ག་ད་དམག་ཤོར་ས་གི་རྒྱལ་ཁབ་ཨ་རི་དང་མཉམ་དུ་དམག་ཤོར་ནས་རྒྱལ་ཁབ་དེ་མི་མང་དང་ག་ད་མི་སེར་སོགས་མང་པོ་ཞིག་ཨ་རི་ནང་ཡོད་ན་ཨ་ནི་དེ་ཚོ་གང་ད་གང་ལྟར་བཙོན་ཁང་ནང་འཇུག་ཡ་བཟོ་ར་ཡ་མ་གང་ལྟར་ཅིག་ས་ཆ་གཞན་མ་ལ་སྤེལ་ཡ་ལ་དེ་འདྲ་གི་ཐོབ་ཐང་ཅིག་ཨ་རི་སྲིད་འཛིན་སྤྲད་ཆེད་དུ་ཨ་ནི་འདི་གི་ཁྲིམས་དེ་བཟོས་འདུག་ད་འདི་གི་དཔེ་དེ་ཐོབ་ཐང་དང་ད་ལྟ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ནང་ལྟ་གི་ཡིན་གཅིག་སྐད་ཅིག་ད་ཅིག་འགྲོ་ལུགས་འགྲོ་སྟངས་ཚང་མ་འགྲོ་དགོས་ཡོད་བཟོ་ར་ཡ་མ་གང་ཚང་མ་གང་ལྟར་བས་ད་ཅིག་བལྟས་ནས་འགྲོ་དགོས་མཁན་མ་ཡིན་པ་ལམ་སང་ཕུད་ཆོག་དེ་འདྲ་ཐོབ་ཐང་ཅིག་གང་ལྟར་དེའི་སྐབས་སུ་སྤྲད་འདུག་རོ། འོ་ད་དེ་གི་ཁྲིམས་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་འགོ་ནས་ད་ལག་ལེན་ཐེངས་མ་ཅིག་བྱས་ཡིན་ལ། ད་དེ་ཡང་སྤྱིར་བཏང་དེ་གི་ཁྲིམས་དེ་ཕལ་ཆེར་བེད་སྤྱོད་ལབ་ཡམ་དེ་ལག་ལེན་ཐེངས་མ་གཉིས་མ་གཏོགས་བྱས་མི་འདུག་བ། ད་གཅིག་སྔོན་མ་1800་ཕལ་ཆེར་62་དེ་ཚོ་སྐབས་སུ་གཅིག་དམག་ཤོར་དང་དེའི་སྐབས་སུ་ཐེངས་མ་གཅིག་དང་གཅིག་ད་ལྟ་དམག་ཆེན་གཉིས་པའི་སྐབས་སུ་ད་དམག་ཆེན་གཉིས་སྐབས་སུ་ག་རེ་ཟེར་ན་ད་དེའི་སྐབས་སུ་ཨ་རི་དང་འཇར་པན་གཉིས་དམག་ཤོར་བ། དེར་སོང་དེའི་སྐབས་སུ་ད་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་གི་འཇར་པན་གྱི་མི་མང་ག་ལ་གང་འཚམ་ཅིག་ད་བཙོན་ཁང་ནང་བཅུག་ཡ་བཟོ་ར་ཡ་མ་གང་ལྟར་བ་ད་ཅིག་ས་ཆ་གཞན་མ་ལ་བཏང་ཡ་དེ་འདྲའི་གང་ལྟར་བས་ཐག་བཅད་ཡང་དེ་འདྲའི་གང་ལྟར་བས་ད་ལག་ལེན་ཅིག་གང་ལྟར་དེའི་སྐབས་སུ་ཅིག་བཏང་རོགས། དེར་སོང་ཙང་གང་ལྟར་ཅིག་ལོ་རྒྱུས་ནང་ལ་ཐེངས་མ་གཉིས་མ་གཏོགས་བེད་སྤྱོད་བྱས་མི་འདུག་ད་ཡིན་ན་ད་ལྟ་ཟེར་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་དེ་བེད་སྤྱོད་བྱེད་འགོ་བཙུགས་ཡ་རེད་བ། དེ་བེད་སྤྱོད་བྱེད་འགོ་བཙུགས་ཡ་ཙམ་མ་ཡིན་པ་ད་དེ་ད་ལྟ་བེད་སྤྱོད་བྱེད་དེ་ག་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་འགྲེལ་བཤད་ག་རེ་བྱས་ཟེར་ན། ད་དེ་ད་ལྟ་ཨ་རི་ནང་ལ་ཡོད་རྒྱུ་གི་ད་ཅིག་ཁྲིམས་འགལ་གྱི་བཙོན་པ་ཚོ་ད་ག་ཁྲིམས་འགལ་བཙོན་པ་ཙམ་མ་ཡིན་པ་ཨ་ནི་ཁོང་ཚོ་ངོས་ནས་ད་རྦད་དེ་ཨ་རི་གི་རྒྱལ་ཁབ་ལ་གནོད་སྐྱེལ་ཨ་ནི་ཨ་རི་རྒྱལ་ཁབ་ལ་གང་ལྟར་བས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་སྤྲད་ཉེན་ཁ་འདུག་ཟེར་དེ་ཉེན་ཁ་ཡོད་པ་ད་ད་ལྟ་ངས་ལ་བཤད་ན་ད་ཀི་ཨ་ནི་དེ་གི་ད་ལྟ་ཁྲིམས་འགལ་གྱི་བཙོན་པ་དེ་ཚོ་ད་ལྟ་ཝེ་ནེ་ཛུ་ལ་ལབ་མཁན་རྒྱལ་ཁབ་ཅིག་ནང་ལ་ཡོད་རྒྱུ་དེ་ད་ཅིག་ཇག་ཚོགས་ཀྱི་ཚོགས་མི་དེ་འདྲ་གང་ལྟར་ཅིག་ཡིན་པའི་དེ་གང་ལྟར་སྐད་ཆ་ཌོ་ནལ་ཊམ་བཤད་རེད་བ། ད་དེ་བཤད་པ་ནང་ལྟར་གི་ཨ་ནི་དེ་གི་ཇག་ཚོགས་ཚོགས་མི་དེ་ནས་གང་ལྟར་ཁོང་ཚོ་ཁོག་པ་རྒྱག་ཡ་བཟོ་ར་ཡ་མ་གང་ལྟར་ཁོང་ཚོ་བེད་སྤྱོད་བྱས་རྗེས་ཨ་ནི་ཨ་རི་རྒྱལ་ཁབ་གཏོར་བཤིག་བཏང་ཡ་མ་གང་ལྟར་ཨ་རི་རྒྱལ་ཁབ་དེ་ཟ་ཡ་དེ་འདྲ་གང་ལྟར་བས་འཆར་གཞི་དེ་རེད་བ། འོ་དེ་འདྲའི་འཆར་གཞི་ལ་བརྟེན་བྱས་ད་དེ་ཁོང་ཚོ་ཕུད་ཡ་གང་ལྟར་ཕུད་ཡ་ཨ་ནི་ཕུད་ཡ་དང་ལས་སླ་བོ་ཐོག་ནས་གང་ལྟར་ཕུད་ཡ་དེ་འདྲ་གི་གང་ལྟར་ཐོབ་ཐང་དེ་བེད་སྤྱོད་བྱས་ཡིན་ལ་འདི་གང་ལྟར་ད་ཅིག་འགྲེལ་བཤད་འདི་ཨ་རི་སྲིད་འཛིན་ཌོ་ནལ་ཊམ་རྒྱག་གི་ཡོད་རེད། ད་དེ་ཡང་ད་ག་ས་དེ་ད་འདི་གི་ཁྲིམས་དེ་ད་བེད་སྤྱོད་བྱས་ན་ད་སྤྱིར་བཏང་དམག་ཤོར་བའི་སྐབས་སུ་ད་གནས་ཚུལ་ཛ་དྲག་པོ་ཡང་མ་རྒྱལ་ཁབ་ལ་བདེ་འཇགས་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཡོང་དུས་སྐབས་སུ་གང་ལྟར་བེད་སྤྱོད་བྱས་མ་གཏོགས་ལས་སླ་བོ་བེད་སྤྱོད་དེར་གལ་ཆེ་མི་འདུག་རོ། དེ་འདྲ་སོང་ཙང་ད་ཅིག་དེ་འདྲ་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་དེ་བེད་སྤྱོད་བྱེད་སྐབས་སུ་ད་དེ་ལ་རྒྱུ་མཚན་དགོས་ར། རྒྱུ་མཚན་ག་རེ་ཟེར་ན་ཨ་རིའི་བདེ་འཇགས་ལ་དཀའ་ངལ་འཕྲད་ཡོད་བ། ཡང་མ་ཨ་རི་ཟ་ཉལ་རྒྱལ་ཁབ་སླེབས་ཡོད། ཡང་མ་གང་ལྟར་ཨ་རི་ལ་གང་ལྟར་བས་ད་ཅིག་བཙན་འཛུལ་བྱས་དེ་འདྲ་གང་ལྟར་ཉེན་ཁ་ཅིག་ཡོད་པའི་ཐོག་ནས་གང་ལྟར་དེ་ད་ཅིག་བེད་སྤྱོད་བྱེད་རོགས། དེ་འདྲ་སོང་ཙང་ཌོ་ནལ་ཊམ་ད་འགྲེལ་བཤད་དེ་རྒྱག་རེད། ད་གང་ལྟར་དེ་གི་ཇག་ཚོགས་དེ་ཚོ་ངོས་ནས་ཨ་རི་ཟ་ཡ་དང་ཨ་རི་ལ་གང་ལྟར་བཙན་འཛུལ་བྱས་ཉེན་ཁ་འདུག་ཟེར་བ་དེ་འདྲ་ལ་གཞིགས་བྱས་ད་དེ་གང་ལྟར་བེད་སྤྱོད་བྱས་ཡིན་ལ་དེ་འདྲ་གང་ལྟར་བས་ ད་འགྲེལ་བཤད་རེད་གང་ལྟར་ད་ཡིན་ན་དེ་འདྲ་གི་འགྲེལ་བཤད་ཀྱང་ད་དེ་གི་འགྲེལ་བཤད་དེ་ཨ་རིའི་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ད་དེ་ཁས་ལེན་བྱས་ཡོད་མ་རེད། དེ་ལས་ལྡོག་སྟེ་ད་གང་ལྟར་ད་ད་ལྟ་རིང་ལ་འདི་ད་ཅིག་མཚམས་བཞག་གི་ཡོད་དེ་རེད། གང་ལྟར་བས་བཀའ་ཅིག་གང་ལྟར་ཅིག་བཏང་ཞིག་ད་ཡིན་ན་དེ་གི་བཀའ་དེ་ད་ལྟ་ཌོ་ནལ་ཊམ་གཞུང་ངོས་ནས་བརྩི་གི་ཡོད་དམ་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་འདུག་ད་དེ་གལ་སྲིད་ད་དེའི་བཀའ་དེ་ད་ལྟ་ད་ཌོ་ནལ་ཊམ་གཞུང་མ་བརྩི་བ་ན་ད་དེའི་སྐབས་སུ་ངས་ནས་ཚོ་ཡོད་ད་ཅིག་ཨ་རི་ནང་ལ་ད་རྩ་ཁྲིམས་ཀྱི་ཁ་ལོ་ད་ཅིག་རྩ་ཁྲིམས་སྦོ་ལུག་ཡ་ཟེར་མ་གང་ད་ཅིག་རྩ་ཁྲིམས་ཀྱི་དཀའ་ངལ་ཤུགས་ཆེ་བོ་ཞེ་པོ་འཕྲད་ཉེན་ཁ་ཡོད་ལོ། ད་འདི་ག་རེ་ཟེར་ན་ད་ག་ཟེར་དེ་སྐྱབས་བཅོལ་བ་སྤེལ་དུས་ཚོད་སྒང་ལ་ད་ཌོ་ནལ་ཊམ་གཞུང་ངོས་ནས་ཁྲིམས་ལ་ཐེངས་མ་གཉིས་བརྩིས་མ་སོང་བ། ད་དང་པོ་དེ་ཁ་སང་ད་ཅིག་ཕལ་ཆེར་སྐྱབས་བཅོལ་བ་200་ག་ཚོད་ཅིག་ཕར་ད་ཅིག་ག་རེ་ཟེར་ཨེལ་སི་ཝེ་ཌོར་ལ་སྤེལ་ཡོད་སྐབས་སུ་དེ་སྐབས་སུ་དེ་རེད་ད་ཅིག་ས་གནས་ཁག་གི་དེར་ཁྲིམས་དཔོན་ཞིག་ནས་དེ་གི་གནམ་གྲུ་ཚུར་སྒོ་ནས་ཚུར་ལོག་ཡོང་དགོས་དེ་རེད་བཀའ་བཏང་སྐབས་སུ་དེ་བརྩིས་མ་སོང་བས་དེ་མ་བརྩིས་ཐོག་ནས་ཕར་བཙོན་ཁང་ལ་བསྐྱལ་སོང་བ་རེད་བ། དེ་གི་རྗེས་ལ་དེ་བཙོན་ཁང་བསྐྱལ་ཡས་ཚུ་ནང་ལ་མི་ཞིག་ནོར་ནས་བཏང་རེད་བ། ད་དེ་གི་མི་ནོར་སྐྱོ་དེ་ཚུར་གང་ལྟར་ཨ་རི་ནང་སྒོ་ནས་ལེན་གྱི་ཡོད་དེ་འདྲའི་བཀའ་ཞིག་ཨ་རི་ཆེས་མཐོའི་ཁྲིམས་ཞིབ་ཁང་བཏང་སོང་བ། ཡིན་ན་དེ་ཡང་བརྩིས་མ་སོང་བ། གང་ལྟར་བས་ལན་མིན་པའི་སྐད་ཆ་ཞིག་རེད་བ། འདི་ར་སོང་ཙང་ཐེངས་མ་གཉིས་བརྩིས་མ་སོང་ར། ད་ཐེངས་མ་གཉིས་མ་བརྩིས་ཙམ་ད་ད་ལན་ཐེངས་མ་མ་བརྩིས་པ་ན་ད་དེ་ཉེན་ཁ་ཆེ་བ་འདི་ག་འདི་ཛ་དྲག་པོ་ཞིག་རེད་བ། འདི་ར་སོང་འདི་ར་ཞིག་ཆགས་སོང་ད་ད་འདི་བྱ་གང་ལྟར་ད་ཅིག་རྩ་ཁྲིམས་སྦོ་ལུག་གི་ཉེན་ཁ་ཡང་གང་ལྟར་རྩ་ཁྲིམས་ལ་གང་ལྟར་བས་དཀའ་ངལ་ཤུགས་ཆེ་བ་འཕྲད་ཉེན་ཁ་ཡོད་ན་དེ་འདྲ་གང་ལྟར་བས་ད་བསམ་ཚུལ་ཞིག་ཉིད་ཅིག་ཡོང་དེ། དེ་ཕྱི་ད་ངས་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ། ད་ལྟ་ཁ་སང་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་དེ་འདྲའི་གང་ལྟར་བས་མི་ཞིག་ནོར་ནས་གང་ལྟར་བས་ཨེལ་སི་ཝེ་ཌོར་ནས་བཏང་རེད་བ། ད་དེ་གི་མི་དེ་ད་ལྟ་ཁ་སང་དུ་ད་ཨེལ་སི་ཝེ་ཌོར་ནང་དེར་ད་ཅིག་ཨ་རིའི་གྲོས་ཚོགས་ཚོགས་མི་རེད་བ། ད་ཁོ་དང་གང་ལྟར་ཁོ་གཉིས་བས་ཅིག་ཐུག་ཡོད་བ། ཐུག་ཡོད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟེར་ལ་དེ་གི་ནོར་སྐྱོ་བཏང་ནོར་སྐྱོ་གི་མི་བཏང་རྒྱུ་མི་དེ་ཕལ་ཆེར་བཙོན་ཁང་གཞན་མ་ཞིག་ལ་བཅུག་གི་ཡོད་ན་དེ་འདྲའི་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕར་ཅང་ཁ་ཟེར་དེ་ད་ལྟ་བརྙན་ཐུང་ནང་དེ་རེད་ད་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་གཉིས་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་ཟེར་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་བཟོ་མཁན་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་ཆེ། སང་ཉིན་ནང་མཇལ་ཡོང་།